མི་ཚང་མ་སྤུ་གུ་སྐྱེ་དང་སྤུ་གུ་སྐྱེ་ལ་དེ་སྤུ་གུ་པགས་ཤིག་སྐྱེ་ཤོད་ད་འདི་དང་། དེ། རྐང་གཅིག་གི་ཟེར་འདུག་གི་ཅོབ་སི་རྐང་གཅིག་གི་སིང་རེ་ཤི། ཊེ་ལེན་ཊི་འདི་ང་ཚོ་བོད་པ་སྤུ་གུ་ལ་མི་ཤེས་མེད་རེད་ལ་ཡིན་ཆེ། ཉེ་ད་ལབ། དེ་ད་ལབ་ཁོ་ཉན་པ་ཡོད་བཙུགས་ཏེ་ད། རྣམ་རྒྱལ་རོགས་པ་ར་ཞིག་དེ། རྣམ་རྒྱལ་སྤུ་གུ་སྐྱེ་ཚོ་ཞིག་ལ་ཡིན་མ་སོ་ཁུ་སིམ་ཁུ་སིམ། ད་ཡང་ཨའི་ཊམ་གསར་བ་ཅིག་འདུག་ལེན་ཆེ། ད་ཅིག་ལྟ་བ་ག་འདྲའི་འདྲ་བོ་ཅིག་འདུག་ཡ་ད་སི་ཊར་ཊི་བྱེད་སྟེ་ཏིས་ཀོ་ག་རེ་མཐོང་གི་མི་འདུག་དཀོན་མཆོག་ག་ཅི་རེད། ཨོ་ཁེ། ཨོ་ད་མཐོང་གི་འདུག་ག་ར། ཨ་གེ་མི། སྙིང་རྗེ་མོ་ཅིག་ར། སྙིང་རྗེ་མོ་ཅིག་ར་དེ་རྣམ་རྒྱལ། སིགས་ཆ་ཚ་སོ་ཨེ་ཕི་ནི། ཆོས་ཉིད། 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 ཨོ་ལ་ལ་ཆོས་ཉིད། གར་ཐོབ། བསྟན་ད། དེ་དེ། ཅི་རེད་ཞལ་ལེ། ཡེ་དེ་ད། ཕྱུག་པོ་ཆགས་ཤིག་གེ། ད་འདྲ་རེད། རྣམ་རྒྱལ་དང་ཆོས་ཉིད་འགྲོ་གི་ལ་སྟ། ཨ་ཙ་ག་རེ་འཇོག་ལ། ག་རེ་ད་མི་འདི་ད་དཀོན་མཆོག་ད་ཆོས་ཉིད་འགྲོ་སོང་། རྣམ་རྒྱལ་ best of luck. ད་ང་མ་གི་ནི་བི་ཌིའོ་ཟེར་དེ་ད་ཐག་རིང་ད། ད་དེ་རྣམ་རྒྱལ་དང་ཆོས་ཉིད། ད་ཉང་ག་འདྲེ་འགྲོ་ཙེ་ར་ག་ད་ཁོ་གཉིས་དེ་ཙེ་གི་ལ་ནི་ཤོར་ཤོར་རེ་ཞིག་ད་ངས་ལྟ་འོ། ག་འདྲེ་ཙེ་འདུག་ཁོ་རང་གཉིས། ཁོ་ཡི་དེ་འདུག་ལེ་ཞིག་ཁོ་རང་གཉིས། ཝེ། ཐག་རིང་པོ་དེ་འདྲེ་ཙེ་ཞིག་ཨོ་ལོ་ལོ། Allez, oui, hein, chacun son tour, il n'y aura pas de jaloux. Hop. Allez, encore un petit coup, allez, on tient bon. Et voilà, les amis, toutes les bonnes choses ont une fin. Et voilà. C'est pour le tout prochain départ. ད་ཁོ་རང་གཉིས་ལོ་ལི་དོ་སྐད་ཆ་དྲིས་འོ། ག་འདྲས་བྱུང་། ལེ། སྐྱིད་བྱུང་ཚེ། ང་ད་དེ་མར་དོ། ཀི་ཏ་ཧོར་ཆེ་ཞིག་གི་ཁོ་རང་གཉིས་ཤིག་གི། དེ་རང་གཉིས་ཡང་འདི་ན་འགྲོ་ཡིན་ས་དེ། ཀི་རེ་ཛི་མའུ་སི་ན་ཅི་ཙེ་ཡིན་ས་ཁོ་རང་གཉིས་ཀི་རེ་ཛི་མའུ་སི། ཡ་ད་ཁོ་རང་གཉིས་འགྲོ་ཡ་རེད་ཅོ། སུ་པར་ཕ་སི་རེད་ཤོ། མི་མི་འདུག་ཁོ་རང་གཉིས་མ་ཞིག་མི་འདུག་འགྲོ་སོང་། དེ་རིང་ད་ཁོ་རང་གཉིས། ད་ང་ཚོ་ག་བ་སླེབས་འདུག་ད་ད་ལན་ཆེ་ཀིང་ཀོང་ད་ག་སླེབས་རེད། ལན་ཆེ་ཀིང་ཀོང་། དེ་རེད་ལན་ཆེ། འདི་ལ་དེ་སྙིང་རྗེ་མོ་བྱེད་འདུག་དེ་མཐོང་གི་འདུག་དེ་སི་པེ་སི་འོ་ད་མོ་སྐྱག་ས་མ་རེད། མ་ཉལ་བ་རེད། མི་འདུག་ད་ལབ་དེ་ཤི་ད་ད་དེ་སྙིང་རྗེ་མོ་བྱེད་འདུག་མ་ཨེ་ད་སྐམ་དྲགས་ན་ག་ལེ་འདུག་ཨ། རྒྱག་དྲགས་ན་ང་ཡི་ཕི་ཐུག་མེད་འགྲོ་འདུག་ཨོ་སི་པི་རི་ཡ་དོ། ཨ་ལེ་ཨེ་འདྲ་ཆེ་ལངས་ན་ཨེ་ལེ་གང་བོ་ལངས་འདུག་ཨོ་ཁེ། ད་རྣམ་རྒྱལ་ང་གཉིས་དེ། བེ་ཤ་དང་ལེན་རྣམ་རྒྱལ། རྣམ་རྒྱལ། ད་འགྲོ་ཧང་མ་སང་གྲོང་གསེབ། འགྲོ་ཡ། ཁྱེད་ཚོ་གར་འགྲོ། འགྲོ་ད་འགྲོ་ད་ད་འགྲོ་ད་ལེ་ད་ཁྱེད་ཅག་མང་ལ། ད་འདི་ལྟ་ཡ་རེད་ལེ། ཀིང་ཀོང་ལྟ་ཡ་རེད་ལེ། ཀིང་ཀོང་དང་འདིར་ཤ་གོར་ཛི་ལ་མཉམ་དུ་རེད་ཤག་ད་ད་ལེར་ད་ང་གཉིས། ये है भाई कंपनी, इसी को देखने का भाई। ད་ད་གར་ལྟ་ཡ་རེད། གར་ལྟ་ཡ་རེད་ལ་སི་དེ། དུས་ད་ཕྱེད་ཀ་ག་ཅིག་འདུག་དེ་དེ། ང་ད་ང་ད་ཕྱེད་ཀ་ག་ཅིག་འགྲོ་འགྲོ་འགྲོ། ང་སུ་སོང་། ཝའོ་ཡོད། ཡུ་ཊུབ་ནང་ལ་གང་ཚ་ལབ། ཨ་ནི་གཞན་པ་གར་ལས་ཡོད། གཞན་པ་གར་ལས་ ད་ལ་ད་གར་ལས་ཡིན། ཁྱོད་གར་ལས་ཡིན། ལང་ཀ་ལ་སི་ལས་ཡིན་པས། ད་འགྲིག་ཨེ་འདྲ་ཐག་རིང་པོ་ཨེ་འདྲ་གདོང་པ་ལི་མི་འདུག་རྒན་མ་རེད། ང་ལ་ང་ཨེ་འདྲ་ལ་ཡིན་པ། དེ་རིང་ཊི་བེ་ཊན་ཚེ་རིང་མཉམ་པོ་ཕྱིན་ཡིན་པ། ད་མོ་གི་ང་ལ་ ཊི་བེ་ཊན་ཚེ་རིང་མཉམ་དུ་འགྲོ་རེད། ཁྱོད་པ་ལོ་མཉམ་འགྲོ་མེད་ར། ད་མ་ཏ་ལབ་ཁྱོད་ཡུ་ཊུབ་པར་མཉམ་འགྲོ་རེད། ཁྱོད་ཁྱོད་རང་སྐྱེ་དམན་མཉམ་འགྲོ་མེད་ར། ད་ཁྱོད་ག་རེ་ཤེས་འདོད་ཡོད། དང་པོ་སྐད་ཆ་འོ་དེ་ཀོན་ཕོམ་བྱེད། ཡ་ཡ་ད་ལགས་ད་ག་རེ་ལས་ལ། དྲི་བ་བསྐུར་ཚར་ཡིན་པ། ད་ངས་ལན་རྒྱག་འོ་ར། ཊི་བེ་ཊན་ཚེ་རིང་པའི་ངའི་སྐྱེ་དམན་རེད། པ་ལོ་པའི་ངའི་སྐྱེ་དམན་རེད། མིང་གཅིག་རེད། རེད། ད་ཁྱོད་ག་རེ་ལབ་འདུག་ད་ཁྱོད་རང་ཊོ་ཊལ་ཁྱོད་དེ་ཊི་བེ་ཊན་ཚེ་རིང་སྡུག་ཅག་དེ་ལབ་བ། ད་ཁྱོད་ལབ་དང་ཉན་ལབ་དང་། མ་རེད་མ་ང་བི་ཌིའོ་ནང་གང་ཚ་ཁྱོད་བལྟས་པ་ཅིག་ཡ་ད་ཕའི་ནལ་ལི་ཊི་ཀེ་ཊི་བཙོང་ཚར་ཡིན་ར། ཊི་ཀེ་ཊི་བཙོང་ཡིན་ད་ཊི་ཀེ་ཊི་བཙོང་འཇོག་ཡིན་ལ། ད་སེའུ་འགྲོ་སྟོན་གི་འདུག་ར། ངས་བསམ་ས་སེའུ་གཉིས་དེ་ནེམ་ཀ་ཕྱིན་པ་ཡིན། ཡིན་ཡང་མི་བསྡད་བསྡད་ཡོད་ས་ར། འོ་ག་ཚོད་ནེམ་ར་འགྲོ་མི་འདུག་ཡིན་ཡང་སྟོང་པ་གཉིས་དེ་ལ་མི་གདོང་པ་པར་འགྲོ་འདུག་ར། འོ་དེ་སྟོང་པ་ཡིན་ཟེར་ར། ད་རྣམ་རྒྱལ་ང་གཉིས་ནེམ་ཚར། ད་ང་གཉིས་ང་དང་སྐར་མ་35་ག་རྗེས་ནས་ལྟད་མོ་རེད་ཤག་ར། ཨ་ནི་ད་ལྟ་ང་དང་སྐར་མ་10་རེད་ཤག་ར། ད་ང་གཉིས་དེ་ལྟད་མོ་དང་བསྡད་བསྡད་དེ། དེ་ནི་མ་ལྟད་མོ་ར་ཅིག་ལྟ། ཨོ་མཐོང་གི་དང་། མོ་ད་ལྟ་ཕེབས་ཐུབ་མི་འདུག་ད་ཕེབས་སྟངས་སྦྱང་བསྡད་ཤག་ད་ལྟ། མི་མང་པོ་དཔེ་དེ་ལན་ཁྱེར་བསྡད་ཤག་ཕར་ཕྱོགས་ཕྱོགས་ལ་ཕར་ཕྱོགས་ཕྱོགས་ལ་སོ་ཕ་ཅིག་མཐོང་གི་དང་། སོ་ཕ་དེ་ན་མི་མང་པོ་བསྡད་ཤག་ཁོང་ཚོ་རྐུབ་བཀྱག་ཚོ། ཡ་ད་རྣམ་རྒྱལ། ཨ་ནི་to be continue ད་ཅི་གར་ལ་འགྲོ་ཅི། ད་to be continue མི་འདུག་ད་ནང་ལོགས་དཔེ་ཆ་ལྟ་བ་འགྲོ་ར། ཨ་ནི་ལྟད་མོ་དེ་ག་འདྲའི་དུ་ལྟ་བ་མ་རེད་ཨ། གྲོད་ཁོག་ལྟོགས་དེ། འགྲོ་འགྲོ་འགྲོ་ཕ་གི་ནི་གྲང་མོ་ཉོ་འགྲོ་འགྲོ་འགྲོ། ཟ་ཡ་འགྲོ་ཅི་ཉོ། དེ་རིང་སྦྱིན་བདག་དངོས་གནས་ཁོ་རང་ཁྱོད་རང་རང་ཡིན་ད། ད་འདི་དེ་འགྲོ་གོ་རེ་ལན་ཆེ། དེ་ལས་སྒོ་གི་ཨེ་འདྲ་སྙིང་རྗེ་མོ་ཟེར་ཞིག་ཝའོ། ཊཆ་མ་བྱེད་མ་བྱེད་གོ་ཡོང་། འོ་འདི་ལག་པ་ནོར་ཕར་ཕྱོགས་ཕྱོགས་དེ་རེད་ཤག་འདི་འདི་འདི་ཊེ་ལེན་འདི་སྨྱོན་པ་རེད། འོ་ད་རྣམ་རྒྱལ་ང་གཉིས་པིག་ཅར་ཧོལ་ལ་ད་སླེབས་ཚར་སོང་། པིག་ཅར་ཧོལ་ལ་འོ་ད་པིག་ཅར་ཧོལ་ནང་སླེབས་ཚར་སོང་། ད་ང་གཉིས་ད་ལྟ་དེ་རྗེས་ནས་ལྟད་མོ་ལྟ་ག་འགྲོ་ཡ་རེད། ང་རང་གཉིས་ལ་མིག་ཤེལ་རེད། མིག་ཤེལ་ལ་སྒོར་མོ་གཅིག་གཅིག་སྤྲད་འོ་འདུག་ག་ཅི་ང་ཚོ་3D ག་ཅི་ལྟ་ཡ་བྱེད་ར། གོར་ཛི་ལ་དང་ཀིང་ཀོང་ཡ་མཉམ་དུ། དེ་ང་རང་གཉིས་ ད་རི་ལིས་ཏིས་ཀུ་ད་རི་ལིས་བྱེད་ནི་ར་འཚང་ཁ་མ་རྒྱག་ད། ཨ་འདི་རྗེས་ལ་མི་དེ་ཚོ་ཡུ་ཊུབ་ནང་ལ་ག་ལབ་འདུག་ཊི་བེ་ཊན་ཚེ་རིང་གིས་ལབ་བཅུག་གི་མི་འདུག་ལབ་འདུག་ཁྱོད་ལ་ཧམ་པ་ཆེ། ཁྱོད་འཚང་ཁ་རྒྱག་གི་འདུག་ཨ། འཚང་ཁ་ག་རྒྱག་ང་ལ་དང་པོ་ང་ལ་ལབ་བཅུག་ད། ཨ་འདི་རྗེས་ལ་ཁྱོད་ལ་མ་རེད། ཁྱོད་རང་ལབ་ད། འཚང་ཁ་མ་རྒྱག་ད། ད་ཁོ་ཁོ་རྫིག་པོ་མཐོང་གི་ད། ཁོ་ལ་ཏིས་ལྟ་བསྡད་ཡ་ལོ། ཁོ་ཁ་ཚུམ་བསྡད་ཀྱི་རེད། ང་ལབ་འདུག་ཁོ་ལབ་འདུག་ང་ཁ་ཚུམ་བསྡད། ཨ་ནི་ང་གཉིས་ད་3D ག་ཅིག་པིག་ཅར་ལྟ་འདུག་གོ་འདུག་ར། ལས་སླ་པོ་མི་འདུག་སྒོར་མོ་གཅིག་གཅིག་སྤྲད་དགོས་འདུག་ཨེ་འདི་ཡིན་གཅིག་མིན་གཅིག་ཁ་ཐུག་མ་རེད། ཡོད་ད། ངས་ལ་ས་རྒྱུར་འཚང་ཁ་རྒྱག་འདུག་ནམ་རྒྱལ། ཡང་དེ་ག་ཁ་དཔེ་ཅིག་ཡ་ཁ་དཔེ་འོ་ར་ནང་ལ་དཔེ་ཆ་ལྟ་འོ་མེད། ཁོ་ཚང་མ་རྒྱག་ཨ་འདི་མིག་ཤེལ་འདྲ་ལེན་དགོས་འདུག་ར། ཨ་ནི་མིག་ཤེལ་འདི་གྱོན། ཨ་ནི་3D་པིག་ཅར་ལྟ་ཡ་རེད་ཤི་ར། ཨ་ནི་ཁྱོད་དམིགས་ཡུལ་ག་རེ་ལ་ཡིན་ད་ཁྱོད་ལབ། ད་ངའི་ལ་ཡ་ལ་ད་འདི་མོ་གི་ཁ་བཀག་ཚར་བ་འདི་ང་ལ་ཡ་ཉོ་མི་འགྲོ་བྱེད་འདུག་ད་ཡ་རྩེད་མོ་རྩེ་རོ་ད་དེ། ང་གཉིས་ནང་ལོགས་འཛུལ་ར། ད་རིང་ང་ཡི་ལྟད་མོ་བསྟན་ཡས་ཀྱི་སྦྱིན་བདག་མི་གཙོ་བོ་དེ་ང་རང་ཚོའི་གི་ད་བསྟན་འཛིན་ཆོས་ཉིད་ལགས་རེད། དངོས་གནས་བྱས་ན་མོ་རང་ཡོང་དགོས་རེད་ར། ད་མོ་རང་ཡོང་མེད་ས་དེ་ཡ་ཡ་ལེན་པ་དེ་ང་རང་གཉིས་ཡོང་བཞིན་པ། ང་རང་གཉིས་ཀྱི་ཊི་ཀེ་ཊི་འདི་རེད། དེ་རིང་གི་ད་ཆུ་ཚོད་ག་ཚོད་གཉིས་ལྟ་ཡས་ཡོད་རེད། གོ་ཟི་ལ་དེ་གཉིས་དེ་ཕྱེད་ཀ་ཟེར་གྱི་རེད། པིག་ཅར་དེ། རྒྱ་གར་ཡིན་ན་ཆུ་ཚོད་3་ཙམ་ཏོ། ཨ་དེ་པིག་ཅར་དེ་ལྟ་ཡ་རེད་ར། པིག་ཅར་ལྟ་དུས་ཁོ་ནང་ལོགས་ལ་གྲང་མོ་དེ་སྟོན་ན། ད་རྒྱ་གར་དང་ཕྱི་རྒྱལ་ཁག་གཅིག་པ་གཅིག་རྐྱང་རེད་བ། པིག་ཅར་ལྟ་ས་ནང་ལོགས་ལ་སོ་སོ་ཁོ་ཆུ་ལོག་ནས་ཁྱེར་ཆོག་མ་རེད། དེ་ལ་འདི་ག་ར་རེད། ད་དེ་ཀོ་ཀ་དེ་སླེབས་ཡོད། སྒོར་མོ་4་དང་པེ་ཤ་60་ཙམ་སྤྲད་འོང་། 4་དང་40། 4་དང་40། ད་མ་སྤྲད་རང་འགྲོ་ར། ཁ་སྐོམ་དུས། བརྗེད་མི་འདུག་ད། འདི་ལ་གར་ངར་དགོས་འདུག་ད་དེ་བདག་བདག་གར་བཞུགས། ད་འདི་ང་ད་ངར་རྒྱུ་མ་རེད། ད་ང་འདུག་སེ་མ་སར་བཞག་རེད་འདུག་ཕྱིན་ཨ་ཙི་སྐྱོན་མེད་དེ། ཨོ་ཀེ་ཚོ་ར། ཨ་ནི་མི་དེ་ཚོ་མང་ཆེ་གི་ཡུ་ཊུབ་ནང་ལ་ང་ལ་ཀོ་མེན་ཊི་བྲིས་ཀྱི་འདུག་ར། དེ་དེ་ཀོ་མེན་ཊི་ངས་དེ་བཞག་འོ། དེ་ས་ཆ་དཔེ་ཆེན་པོ་དང་དེ་གི་རེ་ཀ་ལར་ཆེན་པོ་ཅིག་དང་དེ་ནང་བཞག་འོ་ར། རྣམ་རྒྱལ་ལ་ལ་ཆོག་གི་མི་འདུག་རྣམ་རྒྱལ་ལ་མ་རེད། རྣམ་རྒྱལ་གྱི་ར་སྐད་ཆ་ཡོད་ཡོད་རིང་པོར། ཨ་འདི་ཡུ་ཊུབ་ཆེ་ནལ་འདི་ངའི་ག་ཅི་རེད་བ། ཨ་མ། ངས་སྦྱིན་འདུག་དགོངས་དག་ངས་སྦྱིན་འདུག་ང་རང་རང་སྐད་ཤེས་ར། ཁོ་རང་ཡུ་ཊུབ་ལ་ཁོ་རང་རང་སྐད་ཤེས་གོ་ར། ཡ་ཡ། བཊ་ཁོ་ཁོ་ཅིག་ཡུ་ཊུབ་ལ་ག་རེ་ཡོད་ལབ་ཁོ་ལྟ་ད་ཡོད་ཡོད་རྒྱུ་མ་རིང་པོར་སྐད་ཆ་བཤད་དུ་ང་ཚོ་ཡིན་ན་པོའིན་ཊུ་པོའིན་ཊི་ཤེས་ར་ཁོ་ཡིན་ན་ཨ་ནི་ར། ད་ངས་འདི་ལབ་ཡ་ར་ད་ར། ཨ་ནི་ངས་འདི་ལབ་ཡ་ར་བ། དཔེ་རིང་པོ་ཆགས་ད་ཡང་། འཇའ་བ་ད། ང་ཡོང་བ་མེད་དེ་ང་བྱུང་ཅི་ལི་པ། མ་དེ་ད། དེ་མེད་ད། ད་གྲངས་ཀ་གསུམ་བརྩིས་ད། གཅིག་བྱས། གཉིས་བྱས། ད་ང་ཚང་མ་ལོ་གཅིག་ལབ་ཡ་ཡིན་ད། གཉིས་དང་ཕྱེད་ཀ་བྱས། ཡ་ཚང་མ་ལོ་དེ་ནས། ཨ་ནི་ད་ངས་གཅིག་ད་ལབ་དེ་ག་རང་ཡིན་ར་འདི་བྱས་ལྟག་མ་དེ་ཏིང་བྱས་ནས་ཟེར་བ། ད་ངས་ཚང་མ་ལོ་གཅིག་ལབ་ར། ང་ཀོ་ཀོ་མ་བཏུང་ནས་རེད་བ། ཟླ་བ་ཕལ་ཆེར་བཞི་ལྔ་དྲུག་བདུན་ཞིག་འགྲོ་གི་རེད། འོ་དེ་སྐམ་པོ་ཆགས་ད་ནམ་གྱི་དངོས་གནས་ཁྱོད་རང་ལས་ཀ་ད་མ་རེད། ལས་ཀ་ད་འཛམ་གླིང་མི་ཚང་མ་བྱེད་གོ་ར་སྐམ་པོ་ཆགས་གོ་ར། ཁོ་དངོས་གནས་སྐམ་པོ་ཆགས་ཡི་དེ་དེ་ཡིན་ས་རེད། དངོས་གནས་ཡིན་ས་རེད། ནམ་གྱི་རེད་དུ་རེད་མི་འདུག་ད་རེད་དུ་རེད་མི་འདུག་ཀོ་ཀོ་མ་བཏུང་ནི་ཁོ་ར། ཀོ་ཀོ་མ་རེད། ཟླ་བ་བཞི་ལྔ་ཅིག་འགྲོ་གོ་ར་ད། ཡང་ངས་ག་དུས་ཤེས། མི་དེ་འདྲ་འདུག་ངས་ལ་ས་རྣམ་རྒྱལ་ཆུ་ག་རེ་ལེན་ན་ལེན་ཁྱོད་རང་འདོད་པ་ཅིག་ལ་ཁྱོད་ད་ཅི་ཀོ་ཀ་ལེན་ཞིག་ལེན་པ་ཁྱོད་ཀྱི། ཁྱོད་ཀོ་ཀ་མི་ཡུལ་མ་ཞིག་མེད་ཨ་ནི་ཁ། ང་ཀོ་ཀ་མེད། ངས་སི་པ་རའིཊ་ལེན་དགོས་ལ་ས་ཨ་མ་མ། དེ་ནི་ཁྱོད་ཁ་སང་ཕ་གི་ལ་ཡ་མེ་ལ་ལ་མེ་ལ་ལ་ཁྱོད་ཀོ་ཀ་ལེན་ནས་ང་ཛ་བར་དེ་སི་ཀོ་ཀ་བཏུང་བྱུང་བ་དེ་ནི། ངོ་རེད། ངས་ཁྱོད་འཇིང་པ་ག་ལ་བྲིས་བཞག་ནས་འོ་རྣམ་རྒྱལ་མ་བཏུང་ན་ཁྱོད་འགྲིག་གི་མ་རེད་ད་ལ་སེ། ལ་མ་ས། ད་དབྱར་ཁ་ལེར་ཡ་ཀོ་ཀ་བཏུང་ཡ་འགོ་ཚུགས་བཅུག་རུ་ཅིག་དེ་དེ། ང་ཀོ་ཀ་ད་བཏུང་ཡ་མེད་ལོ་དེ་ནི་ཡ། བྱ་ཞིག་ང་རང་རང་བཏུང་དགོས། ཕྱེད་ཀ་བཏུང་ཚར་ད་ལོ། ཨ་ནི་ཤི། མ་ཤེས་ཀྱི་འདི་ལ། མི་དེ་འདྲ་མ་བུ་ད། ངས་ད་རང་དུ་རྒྱལ་ཁྱོད་ཡུ་ཊུབ་ན་ཡག་ཏོ་བྱས་བྱས་ས་ལ་ང་འདྲ་པོ་བཟོས་བྱུང་། ཨོ་ཀེ། ཨ་ནི་དེ་ག་རང་ཡིན། དེ་ནས་ལྟད་མོ་དེ་ལྟ་གོ། ལྟད་མོ་ག་འདྲས་འདུག་ཨ་ནི་ངས་ཁྱོད་རང་ཚོར་འགྲེལ་བཤད་ཅིག་རྒྱག་གོ་ར། ཡག་པོ་འདུག་ན་ཁྱོད་རང་ཚོས་ལྟ་ག་རྒྱུ་ར་ཡ། ཨ་ནི་ཆོས་ཉིད་ང་ཚོ་བཞི་མཉམ་གསུམ་མཉམ་དུ་འགྲོ་ཡ་བྱེད་རེད། བཊ་ཆོས་ཉིད་ཨེ་མར་ཇེན་སི་ཨེ་མར་ཇེན་སི་ག་བྱེད་ལབ་ན། ཆོས་ཉིད་གཉིད་སད་ཐུབ་མི་འདུག་ཨ་ཞོགས་ཀས་དེ་ལ་གཉིད་ཤོར་འདུག་ཨ་ནི་མོ་ལ་རྒྱང་ཟེར་དེ་ས། མོ་ང་ཚོར་མེ་སེ་ཇི་བཏང་ཚར་ཡོད། མགྱོགས་པོ་ལངས་ས། མགྱོགས་པོ་ལངས་ལ་ཟེར། ང་ཚོ་ད་ལངས་ར་བ་ལེ་བཟོས་ཟ་པོ་ར་བྱས་ཟེར། ང་ཚོ་ཚ་ཚ་འདུག་མོ་ཤི་ནས་མི་འདི་པན་ཀེག་བཟོས་དེ་ཤག་ད་ང་ཚོ་ལ་འགྲོ་རུ་མགྱོགས་པོ་ད་པན་ཀེག་བཟོས་ཚར་ཡོད་རེད། ད་ཤོག་ལེན་དེ་ར་ཡིན་ལ་ད་ང་ཇ་སྔ་མོ་བཟོས་དེ་རེད། ཇ་སྔ་མོ་བཟོས་དེ་རེད་ཟེར། གང་མཚམས་མཚམས་ནས་ག་ལ་ཟེར། ད་སྐྱེས་མ་ཨ་ཚེ་རིང་ལགས་ཁྱོད་རྣམ་རྒྱལ་ཁྱེད་རང་གཉིས་ལྟ་ཤོག་ལ་ཟེར། དེ་མོ་ལྟ་ལོས་ལོས་ཟེར་ཤོག་ལ་ཟེར། དགོང་དག་ནང་ལ་ངས་མོག་མོག་བཟོས་ཤོག་ལ་ཟེར། མི་དང་པོ་ནི་རྫིག་པོ་ཡོད་དེ་ནི། ཡ་ཡ་ནི་ཚང་མ་ལོ་ཚེ་རིང་དང་ཤོག་ཤོག་གི་ཀོ་ཀ་བཏུང་གི་མེད་ན་ར་ཀོ་ཀ་བཏུང་གི་འདུག་འོ་འདུག་གེ་པར་དོ་ང་ཚོ། པི་ཅི་རོལ་ནང་ལོགས་འཛུལ་ཚར་ཡིན། རྐུབ་བཀྱག་ནི་ཧང་ཡུ་ཧང་སང་རྫིག་པོ་འདུག་ར་རྣམ་རྒྱལ། བཞི་བཞི་གི་སེཊ་རེད་དོ། ཨ་ནི་ངས་ཧྥ་རན་ཅིག་སྟོན་གོ་ཁྱེད་ཚོ་ལ། དེ། དེ་པི་ཅི་རོལ་ནང་ལོགས་སླེབས་ཚར་རེད། ཨ་ནི་ཨེ་འདྲ་དུ་ད་ད། སྙིང་རྗེ་ལ་བཞི་བཞི་ཨ་འདི་པར་རུ་འགྲོ་ཡ་ནི་ཤོར་ཀ་ཏྲ། འདི་ལོག་ཏུ་པི་འགྲོ་ཡ་ར་ཞེ་ར་རྣམ་རྒྱལ། ད་ཁྱོད་ག་ཅི། ད་ང་དེ་3D་མིག་ཤེལ་དགོས་ཡ་འགྱུར་བ་ཅི། ང་བ་གུ་ནང་རེད། རེད་ང་ཁ་པི་ཡིན་པ། ཡ་ཡ་ད་ལྟད་མོ་འདི་ལྟ་ར། ང་ཚང་མ་ལ་རྗེས་ལ་ལྷག་བ་ག་ལེ་དུ། ཡ་ད། ཨོ་རེད་ས། དཔེ་ཆ་མཐོང་མི་འདུག་འདི་ད། ཡ་བྱེད་ཆོག་Welcome to my world. Is that a mini Kong? ཨོ་ད་རྣམ་རྒྱལ་ཨ་ནི་ལྟད་མོ་དེ་ག་འདྲ་འདྲ་བོ་ཅིག་བྱུང་། ད་དེ་རིང་ལྟད་མོ་དེ་ད་དཀོན་མཆོག་གསུམ་ཁ་སང་མེ་ལ་སླེབས་རྒྱུ་ནང་བཞིན་མེ་ལ་ལ་ཅིག་རྩེད་མོ་རྩེ་ག་ཕྱིན་རོ། རྐུབ་བཙུགས་མ་དེ་ནས་གཅིག་བཀུག་ཡས་ཞིག་འདུག་འདི་རུ་གཅིག་པ་གཅིག་རྐྱང་ནང་ལོགས་འཛུལ་རོ། ང་ཚོ་ད་ཧ་གོ་མེད་ད་ར་ཨེ་འདྲ་ཡོད་རེད་ལ་ནི་ངས་ནི་ད་ག་རེ་མིག་ཤེལ་གོན་ཡ་རེད་ལ་3D་རེད་བསམ་ད་རྒྱ་ལུང་པ་ལ། ཁྱོད་ལ་གས་ང་ལ། ང་ལ་འོ་ད་ཁྱོད་ང་ལབ་ལ་ར། ང་ཚོ་རྒྱ་གར་ལུང་པ་དང་ཅིག་3D་ལ་ནི་ད་མིག་ཤེལ་གཅིག་པོ་གོན་གི་དེ་ང་ཚོ་3D་གཏོང་དགོས་ར། ད་ཕྱི་རྒྱལ་3D་ལ་འདི་འདྲ་མ་འགྲོ་ད། 3D་མ་རེད་རང་ཅག་རེད་རྣམ་རྒྱལ། ཨེ་འདྲ་མ་རེད་ད་ད་ལྟ་དེ་4X3D་ར། 4XD་ར། སྔོན་མ་ཡིན་ན་ང་ཚོ་3D་ལབ་ཀྱི་ཡ། ད་དེ་3D་ལབ་ན་ང་ཚོ་མིག་དེ་ཛུམ་ཛུམ་མིག་འགྲམ་ལ་འགྲོ་བྱེད་ཀྱི་ཡ། འོ་འགྲོ་ད་ལྟ་དེ་ར་4XD་ལབ་མཁན་དེ་རེད་ཤག་ར། ང་ཚོ་ཧང་མ་སྟ་ཊའི་མིང་དེ་ཡག་ཤོས་མཐོང་སོང་དེ་ལྟོགས་བཞིན་པ་ཡ། གཅིག་ནང་ལོགས་འཛུལ་ར་ཡ། ཚོར་བ་ཨེ་འདྲ་ལེན་མྱོང་མེད་ར་ང་ཚོ་གྲོང་གསེབ་ར་ཡ། གཅིག་བསྡད་ཡིན་ར་རྐུབ་བཀྱག་ག་ལ་ར། དང་པོ་ད་ག་མི་འདུག་ཨོ་སི་ཅིག་འདུག་ད། འདིའི་རྗེས་ལ་ཆུ་འཐོར་ན་ནི་ཆུ་གདོང་པ་ལ་འཐོར་གི་འདུག་ར། རླུང་རྒྱབ་ཅི་ར་ཧོ་ཁོ་ར་རླུང་རྒྱབ་ར་ཁོག་སིང་ཞུ་ཏིང་ཏིང་ཏིང་ལ་མ་སཱཇ་འདྲ་བོ་བཏང་གི་འདུག་ར། ཨ་མ། ཅེ་རྐུབ་བཀྱག་ག་ལ་ཅེ་བསྡད་ཐུབ་མི་འདུག་ག་ཏོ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 ག་མང་ཁྱེར་འགྲོ་གི་འདུག་ར་ཡ། ཙེམ་ཏ་འདུག་ར་ཡ་ཏོག་ཏོག་ཏོག་ཡ་རྒྱག་རྩེ་ལེན་པ་རྣམ་རྒྱལ། མང་ཤོར་ཡ་རང་ཅག་ལས་མང་ཤོར་ཡ་རང་ཅག་རྣམ་རྒྱལ་ད་ར་གད་མོ་རིན་ར། མ་ལེ་ར། ད་ཁོ་བ་ལྟད་མོ་ལྟ་འདོད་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 ལྟད་མོ་འདི་ལྟ་འདོད་པས། ཨ་ནི་རྣམ་རྒྱལ་ད་ར་མ་རེད་འགྲོ་འདུག་ངས་ཡ་ཤོག་ལེན་པ། མ་རེད་པ་ལོ་དེ་ཐུག་གི་མི་འདུག་ལེ་དུ་མ་ཀི་འགྲོ། ང་ཤེས་དོ་ཉེ་ཅིག་ཨ་ནི་ཨེ་འདྲ་བྱུང་སོང་། ཨ་ནི་པིག་ཅར་ད་ཧང་སང་ཡ་ལྟད་མོ་ཆེན་པོ་འདུག་ཨ་ནི་སི་པེ་ཤ་ལི་4XD་ལབ་མཁན་དེ་ལྟ་ཡ་ཡིན་ན་ར་ཁྱོད་རང་ཚོ་སྤུ་གུ་དེ་ཚོ་ཁྲིད་ལེན་ན་ཡག་པོ་འདུག་རྒྱ་གར་སྤུ་གུ་ཁ་ཤས་ཅིག་ཁྲིད་ལེན་འདུག་ཨ་ནི་སྤུ་གུ་ཆུང་ཆུང་མང་པོ་ལ་སྐྱིད་ལྟ་འོར་ཆོས་རྐུབ་བཀྱག་དེ་ག་ལ་ལིང་ཕ་ཡུ་ཚུ་ཡུ་ཅིག་ད་ཡ། ཨ་མ་ཡོད་ལྟད་མོ་ཆེན་པོ་བྱུང་སོང་། ཨ་མ་མ་ཡོད་ལྟད་མོ་ཆེན་པོ་བྱུང་སོང་རྣམ་རྒྱལ། ཨ་ནི་ཆུ་གཉིས་མ་ལེན་ནི་ཁྱོད་གར་བསམ། ད་དེ་ད་ད་གང་བྱེད་ཕ་ཡུལ་སྐད་ཆ་པོ་མ་འདི་ལ་དོན་ན་དེ། ལན་འདི་ལ་རྒྱ་ད་གང་ ཆུ་གཉིས་ལས་ཀ་བྱས་ན་ད་དེ་ནི་དེ་ཁོ་རང་པེ་ས་ཝ་སུལ་ད་རེད་འདུག་ར། ད་ལྟ་དེ་ལས་པེ་ས་ཝ་སུལ་མང་ཆགས་ཚར་ག་ཅིག་ལ་ཆུ་གཉིས་དེ་གེ་གེ་གོ་ད་ཁ་ཚང་ང་ཡི་ཆུ་གཉིས་མེ་ལ་ལ་ང་གཉིས་གཉིས་གཅིག་ཕྱིན་རོགས་རྐུབ་བཀྱག་ལ་ག་དེ་ལ་ཅེ་གཡུག་བཟོ་གཡུག་བཟོ་འདི་ན་ཞེ་རྐུབ་བཀྱག་ད་ལྟ་པི་ཅེ་ན་ས་འདི་ག་རང་གཡུག་གི་འདུག་ར། ཞེ་ན་པེ་ཡོད་འདུག་རྒྱབ་རོ་ལ་ཞུ་གི་འདུག་ར། དེ་ནི་ཐུམ་དེ་རྒྱབ་རོ་ནས་ཆུ་ནང་ ད་ཅིག་ར། ཆུ་ལས་རྒྱབ་རོ་ནས་ཆུ་ བོག་སིང་ཅིག་ཞུས་ར། ཀིང་ཀོང་དེ་ར། ཀི་པིག་ཅར་དེ་ནི་ཚུར། མཚམས་མཚམས་གཅིག་ཞུ་ནས་ཞུས་འགྲོ་ཅིག་པ་ལོ་པ་ལོ་ད་ད་ལ་ངས་མིག་ཤེལ་ཚུར་ལས་ལས་ང་ལ་ཞུ་ངེས་འགྲོ་ཅིག་ཇོ་རེད། མོ་ར་ལ་པ་ལོ་མོ་ར་ཨོਏ། ཡག་པོ་གཅིག་ཞུ། གདོང་རྒྱ་གདོང་རྒྱ་ཞུ། ང་ཨེ་འདྲ་སེམས་མ་རེད། ང་ཨེ་སེམས་ད། ཨེ་འདྲ་བྱས་འདས་ར་ཡ་རྒྱབ་མི་དེ་གི་ཅིག་རྐང་པ་ཁྱིག་ཏུ་སོང་ཏོག་ཏོག་ཏོག་ལ་ཞུ་གི་འདུག་ར། ངས་འདི་རེད་བཤད་ག་ལ་འོ་རེད་རྐུབ་བཀྱག་དེ་གི་རེད་དོ་ཡ་ཡ་ཐེངས་མ་དང་པོ་གང་བ་ལ་ཉིས་བརྒྱ་ཐེངས་མ་དང་པོ་འགྲོ་ར་ཧང་ནག་པོ་འགྲོ་སང་སྐྱིད་འགྲོ་བྱུང་སྟ་ཊོ་ཊལ་ག་རེ་ནི་མིན། ཡ་ཡ་ཨ་ནི་ཚེ་རིང་དགའ་ཞིག་ཚང་མ་ལ་ཨ་ནི་གཞན་པ་ག་ལ་ཡ་མེད། གལ་སྲིད་ངའི་YouTube་channel་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚང་མ་ལོ་ལ་ཚེ་རིང་དགའ་ཞིག་རྣམ་རྒྱལ་ཁོང་ཁྲོ་ཟ་ཞིག་ཡིན་ད་རྣམ་རྒྱལ། ཨོ་འདི། ཨོ་ཨོ་ཙི། བེཊ་མེན། ཡ། ཨ་ནི་ད་ད་ལྟ་རྣམ་རྒྱལ་ང་གཉིས་ཚ་ཟེར་ར་ལྟད་མོ་ལྟ་ས་ནི་མ་འདུག་འདི་ལྟད་མོ་ལྟ་ས་དེ་ག་བར་འདུག་ལབ་ཀྱི་ར། མི་མང་ཆེ་ཡང་ཡང་མེ་སེ་ཇི་བཏང་གི་ར་ཡང་ཉོན་པོ་འགྲོ། དཔེ་ཆ་ལྟ་ས་དེ་ག་བར་རེད་ལབ་ན། སྔོན་མ་ཡོང་དང་པོ་དང་པོ་སློབ་གསར་22་first time concert་སླེབས་མ་ཟད། ཀྱ་ཡ་དེ་ཡང་ཡར། མོ་ཡོད་ཉན་པོ་ཞེ་འཁྲབ་ས་སི་ཊེ་ཇི་ག་ལ། ཨོ་སིང་གིང་འགྲོ་ཡིན་གྱི་གློག་ཆེ་ས་ཨོ་དེ་ས་ཆ་དེ་རེད། ཨ་ནི་ད་དེ་རེ་ཞིག་ངས་ཕར་སྟོན་གོ། དེ། ད་དེ་དེ་བོས་བུམ་བུམ་ལ་བྲིས་འདུག་ང་ད་སི་ནི་མ་ནི་ཡར་མི་ལ་བྲིས་ར། ཨ་དེ་ལེགས་སྐྱོར་དང་ང་། ཨ་དེ་འགྲམ་ལ་ར། དེ་ཕ་ཆོས་ད་ཅི་ང་ཚོ་རྣམ་རྒྱལ་ང་གཉིས་ནོར་ནས་འགྲོ་དེ་ན། དེ་ན་མིའུ་ཛེམ་འགྲོ་སྤུ་གུ་དེ་ཚོ་ལ་ལྟད་མོ་ལྟ་ས་ཡག་པོ་ཞུ་འདུག་དོ་ཨ་རྣམ་རྒྱལ། སྤུ་གུ་རང་ཆེད་དུ་རེ་བཤད་དེ་ཡིན། འདུག་ད་གནམ་གྲུ་དང་འདྲ་མི་འདྲ་ལྟ་ཡ་འདུག་སྤུ་གུ་ཡོད་ན་དེ་སླེབས་ན་འགྲིག་ས་རེད། སྐྱིད་མྱོང་། ས་ཆ་དེ་མིང་ད་ཤེས་ཀྱི་མེད་རེད། ཡག་པོ་ཅིག་འཚོལ་ནས་ངས་མགོ་ནས་ལབ་འོ་ལོ། འོ་ད་དེ་ཞིམ་མདོག་གོ་འདུག་རྣམ་རྒྱལ་མོག་མོག་རྣམ་རྒྱལ་རེ་ཌི་ར། དེ་རིང་སྙིང་རྗེ་ང་ཚོ་ག་རེ་ཟ་ཡ་ར། འོ་དེ་རང་སྤྲེས། གཞན་པ་ནམ་རྒྱུན་ཡོད་མ་རེད། ད་སྙིང་རྗེ་ཤ་ཚ། ད་ཡ་ད་ཟ་འོ་ར། ཡ་ཡ། ཨ་ཅེ་འདི་མ་ད་ད། ཉ་མ་ད་གོ་ཉ། སྐར་མ་གཅིག་གོ། འདི་ད་གོ་དེ་འདི་སྙིང་རྗེ། མ་རེད། སྐར་མ་གཅིག་གོ་ད། སྐར་མ་གཅིག་གོ་ལ་སོ་ད། ཟ་འོ་མ་རེད་འདི་གོ་ར། ནང་མོག་མོག་ག་རེ་ད་ད་དཀོན་མཆོག་བཙོང་ཡ་ཡིན་གྱི་མ་རེད། འདི་འདི་གོ་འདི་གོ་ད་སྙིང་རྗེ་མོ་འདི།